ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཀལ་མིན་ཊོན་ཐོབ་སོང་། 0-1་ལ། 0-1་ལ་ཀལ་མིན་ཊོན་ཐོབ་སོང་། 0-1་ལ་ཀལ་མིན་ཊོན་ཐོབ་སོང་། ཀལ་མིན་ཊོན་ཐོབ་སོང་། དཔང་རྟགས་ཐེངས་ཀྱི་དཔང་རྟགས། ཏུ་ཅི་ལས་བཞག་སྟེ། ཨོ་རེན་ཇི་ཨ་ནི་ཀེག་བཙོང་མཁན་དེ། རྒྱ་གར་ཀེག་བཙོང་མཁན་འདུག་རྡ་ས་ཡིན་ཙང་། ཨོ་རེན་ཇི་ཞེ་པོ་སླེབས་ཤག་ད་ནི། ལྟད་མོ་ལྟ་མཁན་ཨོ་རེན་ཇི་ཞེ་པོ་སླེབས་ཤག་པི་ལེ་ཡར་ཚང་མ་ཕར་ཕེབས་རོགས་བྱེད། མི་མང་ནང་ནས་མི་མང་ནང་ནས་རྙོག་དྲ་ཁྱོན་ནས་མ་ལངས་རོགས་གནང་། ཨོ་རྒྱབ་སྐྱོར་བ་རྣམ་པ་སྐུ་མཁྱེན། ཐུགས་སྣང་བཞེས་རོགས་གནང་། ཐུགས་སྣང་བཞེས་རོགས་གནང་། པི་ལེ་ཡར་པི་ལེ་ཡར་སོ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 ་ཕེབས་རོགས་གནང་། པི་ལེ་ཡར། རྒྱབ་སྐྱོར་བ་རྣམ་པ་སྐུ་མཁྱེན། ཁྱེད་རང་ཚོ་སོ་སོ་སོ་གི་ཊིམ་ལ་རྒྱབ་སྐྱོར་གནང་གི་ཡོད་རེད། ཧ་ལས་པའི་ཡག་པོ་རེད། དེ་ངས་ཀྱི་ཅིག་གི་ཤོར་ཐོབ་རྩེད་མོ་ནང་ལ་ཡོང་གི་ཡོད་རེད། འདི་ངོས་ལེན་གནང་རོགས་གནང་། ཤོར་ཐོབ་ཡོང་གི་རེད། ངོས་ལེན་གནང་རོགས་གནང་། སྐུ་མཁྱེན། མི་མང་ད་ལྟ་རྒྱབ་སྐྱོར་བ་རྣམ་པ་ཕྱོགས་ནས་དེ་འདྲས་ཁྱོན་ནས་མ་གནང་རོགས་གནང་། དེ་ཕེབས་མཁན་ཚང་མ་ང་རང་ཚོ་བོད་མི་ཤ་ཁྲག་གཅིག་པ་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། ཨོ། འདི་འདི། ཧ་ལོ། བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་གཟིགས་སོང་ཨ། ཨ་ནི་བརྙན་ཐུང་འདི་ཚོ་ངེད་ཀྱི་འདུག་ད་དྲ་རྒྱ་ནང་ལ་ག་སར་བཀྲམ་བསྡད་ཤག་པ། ཨ་ནི་དེ་ཚོ་ནི་མར་འཐེན་པ་ཡིན། དགོངས་དག་ཞུ་ཡ་ཡིན་རེད་པ། སུས་ག་ཅིག་བརྙན་ཐུང་འཐེན་འདུག་ནས་ད་ང་རང་འདི་ཧོང་སུ་བསྡད་བསྡད་ཡོད་རེད་པ། ད་ང་ཚོ་བོད་མི་སྤྱི་ཚོགས་འདི་ས་ཆ་ག་བ་ལ་བསྡད་པ་ཡིན་ནའི་རེད་པ། ད་ཚོགས་པ་ཁག་ཡིན་ནའི་རེད། ཚོགས་འདུ་ཚོགས་ས་ལ་ཡིན་ནའི་རེད། མི་མང་འཛོམས་འཛོམས་བྱེད་ས་ལ་རེད། རྩེད་མོ་རྩེ་ས་ལ་རེད། ད་ཅིག་འཁྲུག་པ་འདི་མང་རུ་མང་རུ་མང་རུ། རྩེད་རང་འདི་མང་རུ་མང་རུ་མང་རུ། ཨ་ནི་ཆབ་སྲིད་བཙོག་པ་འདྲ་བོ་འདི་མང་རུ་མང་རུ་ར། Local politics, internal politics ར། འདི་འདྲའི་སྒང་ལ་ད་པད་ཁོ་རང་སྐྱག་ལང་འདྲ་བོ་ཅིག་ཤོར་འདུག་ད་ཁོང་ཚོ་གསུམ། ཨ་ནི་ཨེ་འདྲའི་ཉི་མ་རྟག་རྐྱང་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་འདྲའི་གནང་དགོས་རེད་ར། ཨ་ནི་འདི་ཚོ་ཏོག་ཙམ་ཞིག་བསམ་བློ་བཏང་ཨ་ནི་བཟོད་སྒོམ་འདྲ་བོ་བྱེད་དགོས་ར་ད། རྩེད་མོ་རྩེ་འདི་ད་ཁ་ལོར། གཙོ་བོ་འདི་ཕར་ཚུར་མི་ཚང་མ་ངོ་ཤེས་པ་ཆགས་ཡ། འབྲེལ་བ་ཆགས་ཡ། འཆམ་པོ་ཆགས་ཡ། འཆམ་མཐུན་ཡོང་ཡ། གཅིག་སྒྲིལ་ཡོང་ཡ་ར། ལུས་རྩལ་ཡོང་ཡ་ར། ཨ་ནི་སི་པོར་ཊི་མེན་ཤིབ་ལབ་ར། འདི་ད་གལ་ཆེ་ཤོས་ཤིག་ད་རྩེད་མོ་མ་སྦྱང་སྔོན་ལ་ར། ཨ་ནི་རྩེད་མོ་རྩེ་ཡི་ཁ་ཐུག་ལ་ད་ཀོ་ཆི་དང་མེ་ནེ་ཇར་དང་ཨ་ནི་མི་རྒན་པ་ར། ཨ་ནི་ད་ག་ནང་བཞིན་ད་ས་གནས་ག་བ་ནས་སླེབས་ཀྱོག་མི་ནི་ཁོང་ཚོ་གི་ལུང་པ་ནང་ལ་མི་ཁ་རྒན་པ་དྲག་ག་ཞིག་ར། ཁོང་ཚོ་གི་ད་འདི་འདྲའི་སྒང་ལ་བསླབ་བྱ་རྒྱག་ཡ་དཔེ་གལ་ཆེན་པོ་རེད་ཤག་མི་འདུག་སོ་སོ་གི་སྤྱོད་པ་ཡག་པོ་སྟོན་ཡ། གཞིས་ཆགས་ཀྱི་ཞབས་འདྲེན་མ་ཞུ་ཡ། ས་ཆ་དེ་གི་ཞབས་འདྲེན་མ་ཞུ་ཡ། མི་རིགས་ཀྱི་ཞབས་འདྲེན་མ་ཞུ་ཡ། འདི་འདྲའི་སྒང་ལ་སློབ་གསོ་ཞེ་པོ་རྒྱག་དགོས་འདུག་ད་མི་འདུག་རྩེད་མོ་མ་རྩེ་གོང་ལ་ར། འདི་མེད་ན་ར་ད་འདི་GCM ལབ་ན་ད་སྐད་གྲགས་ཆེན་པོ་ག་ཚོད་ཟེར་རོ། ག་ཚོད་ང་ཚོ་གི་གུས་ཞབས་སྤྲད་དགོས་སྐོར་འདི་ལ་རོ། ད་འདི་དཔེ་མེད་པ་ཆགས་འགྲོ་ཚར། ག་ལེ་ག་ལེ་དཀོན་མཆོག་གསུམ། འདི་འདྲ་བྱས་པ་ཡིན་ན་ད་རྒན་གོག་བཞེས་མཁན་འདི་ཚོ་ཚང་མ་དཀའ་ལས་ཞེ་པོ་ཡོད་རེད་ད། ག་འདྲས་འགན་འཁྱེར་ཐུབ། གང་ཟག་ཅིག་ནས་ཡ་གི་མགོ་ལ་བསྡད་རྒྱུ་མི་འདི་ཚོ་ད་ཞེ་མེད་རྒྱག་གི་རེད་བ། ད་ངས་ལས་ཀ་འདི་བརླག་ཁ་ས་མ་རེད་ལབ་ཡ་འདི་འདྲ་ཚང་མས་འདི་འདྲ་ཆགས་པ་ཡིན་ན་ནི། ང་ཚོ་བོད་པའི་རྩེད་མོ་འདི་ཡར་རྒྱས་ག་འདྲས་འགྲོ་རེད་ར། ཕ་ཁག་པོ་ཞེ་པོ་ཞིག་ད་ལབ་ན་ལབ་བདེ་བོ་མི་འདུག་ད་འདི་ན་ཡང་ངས་འདི་བི་ཌི་ཡོ་འདི་འདུག་མ་སྟོན་ཆེད་བཏང་ར། ཡང་ཚིག་རྩུབ་རྩུབ་ཚད་འདི་ན་བྲིས་རེད་ར། མ་དགའ་མཁན་འདི་ཚོ་གིས། ད་བསམ་བློ་གཅིག་བཏང་བ་ཡིན་ན་སྔོན་མ་ལོ་ལ་GCM་ཧོང་སུ་ལོ་ཧོང་སུ་ལ་རྩེ་བའི་ཁ་ཐུག་ལ་རེད་ར། ང་ལ་ཡ་ཉི་མ་10་12་ཅིག་ར་བ་ཁོ་རང་མཆན་སྡུག་རེ་ངན་ཚད་བྲིས་སོང་ར། ད་ཨང་ཀལ་ལ་ད་དམག་མི་ལ་ད་ནི་ད་ག་འགྲོ་བྲིས་འདུག་ཡ། ད་ག་སྡུག་རེ་ངན་ཚད་བྲིས་འདུག་ང་ཚིག་དེ་ཚོ་ལབ་ཐུབ་ཡ་ཁོ་ར་མ་རེད་མི་འདུག་ཨ་ནི་ཡུ་ཊུབ་པར་མང་ཆེ་ལ་སྐད་ཆ་དྲིས་དེ་ར་བ། ཨ་ནི་ཡུ་ཊུབ་པར་མིན་པ་གཞན་པ་དེ་ཚོ་ལ་ཀོ་མེན་ཊི་ཞིག་བྲིས་དེ་ར་བ། ནི་མ་རྒྱག་ཡ་ཀོ་མེན་ཊི་ཞིག་བྲིས་དུས་ག་ནས་ག་ཚོད་རླུང་ལངས་གི་འདུག་ར་བ། བཟོད་སྒོམ་ཞེ་པོ་ཆེན་འདི་ཁ་ཐུག་ལ་ངེད་ཀྱི་ར་བ། ཨ་ནི་དེ་ལ་ནེཊ་ཡག་པོ་མེད་དུས་Tibet TV་འདི་ཡག་པོ་འགྲོ་གི་མེད་དུས་ང་ར་དེ་ལ་ལའིབ་ཞིག་འགྲོ་བསྡད་དེ་ང་ལ་ཡ་ཁོང་ཚོ་གི་ཐོབ་ཐང་འགྲོ་ཞིག་ད་འདུག་འགྲོ་ཆོག་ཡ་ཞིག་སྤྲད་ད་ཁོང་ཚོས་ར་བ། དེ་ཧོང་སུ་རྩེད་མོ་ཚོགས་ཆུང་གི། ཨ་ནི་ང་ལ་ཡ་ཁྱོད་བྱེད་མདོག་ག་རེ་དགོས་ལབ་དང་ཁྱོད་ཨ་ནི་བེད་ཁ་ནས་སྡུག་ཅག་དེ་འདྲའི་ལབ་ནས་ལབ་ཉེས་ཆེ་ལབ་དང་ཁྱོད་རྡུང་གི་ཡིན་ཁྱོད་གཏུབ་ཀྱི་ཡིན་ཁྱོད་བསད་ཀྱི་ཡིན་དེ་འདྲའི་ལབ་སོང་ང་ལ། ཨ་ནི་ད་ངའི་ཁ་ནས་ནོར་འཁྲུལ་ཤོར་ཤོར་རེད་ར་འདི་ག་འདུག་ཨ་ནི་དགོངས་དག་དང་ཐུགས་བདེན་ཚང་མ་ལབ་རེད་ངེད་ཀྱི་ར། གང་ཟེར་ན་མི་རླུང་ལངས་ཁ་ཐུག་ལ་ཡ་ཁ་ནས་ནོར་འཁྲུལ་མ་ཤོར་ཡ་དེ་འདྲ་ཡོད་མ་རེད་བ། ཡིན་ནའི་ངས་དགོངས་དག་ཐུགས་བདེན་ད་ང་ཁ་ནས་དེ་འདྲ་ཞིག་ཐོན་སོང་དགོངས་དག In the heat of the moment ང་ག་རེ་ང་རང་ག་ཅིག་ད་བཟོད་སྒོམ་དེ་བརླག་ད་ཐོབ་རྒྱག་དགོས་རྒྱ་ལ་རོ། ཨ་ནི་འདི་བརླག་ཡ་འདི་ཉི་མ་གཅིག་ནང་བརླག་རྒྱུ་མ་རེད་ད། ཉི་མ་11་གང་ཚ་ཧེ་ཊར་སི་དེ་ཚོ་གི་ཀོ་མེན་ཊི་ལྟ་སྟངས་གཉིས་ཀྱི་ལན་ཁྱོན་ནས་རྒྱབ་མེད་གཉིས་ཀྱི་ཤ་ཤ་ཡིན། བཟོད་པ་ཁོ་རང་སྒོམ་ནས་དེ་བཟོད་པ་ཁོ་རང་སྒོམ་དེ། དངོས་གནས་བྱས་ན་ད་ར་ང་སྔོན་མ་ལོ་ཆུང་ཆུང་སྐབས་དུ་དམག་མི་ནང་ལ་རྩེད་མོ་རྩེ་མཁན་ཡིན་རོ། ཀ་ར་ཊི་བོག་སིང་རྩེ་མཁན། ཨ་ནི་གཞན་པ་རྩེད་མོ་ཆུང་ཆུང་མང་པོ་རྩེ་གི་ཡོད། ཡིན་ནའི་ཡ་མཐོ་ས་དེ་འདྲ་ལ་ད་ག་ལོར་ད་སི་ཊེ་ཇི་ཡ་མཐོ་དེ་འདྲ་ཡོད། དེ་འདྲའི་ནང་ང་སླེབས་མ་མྱོང་རོ། སྤོ་ལོ་གི་རིགས་དེ། ཨིན་ཊར་ནལ་ནང་ལོགས་ལ་ང་ད་ག་དུས་ནས་ཀམ་པི་ཊི་ཤན་ནང་ཡོད་རེད་ར། ད་བོག་སིང་ཀ་ར་ཊི་དེ་ཨ་ནི་ཡ་དགའ་རུ་ད་སླེབས་ཚར་རྒྱུ་དེ་འདྲ་ཡིན་ར། ཨིན་འདྲའི་རྩེད་མོ་རྩེ་རྩེད་མོ་གི་འགོ་ཁྲིད་བྱེད་མྱོང་ཡོད་ར། སུ་པར་ཝའི་ཛར་བྱེད་མྱོང་ཡོད། མེ་ནེ་ཇར་བྱེད་མྱོང་ཡོད། ཀོ་ཆི་བྱེད་མྱོང་ཡོད་ར། དཀོན་མཆོག་གསུམ་ང་རང་གི་ཀྲུ་བི་ཀ་སི་ནང་ལོགས་ལ། ངེད་ཀྱི་ང་རང་ལོ་ཆུང་ཆུང་ཡིན་དུས་ད་ལོ་19་20་དུ་བ་ལ་རྩེ་དུས་ག་ནས་ཤོར་ན་རླུང་ཞེ་པོ་ལངས་གི་འདུག་ཡིན་ནའི་འཁྲུག་པ་དེ་འདྲ་རྒྱག་མྱོང་མེད། དྲང་པོ་བཤད་དགོས་ར། རྩེད་མོ་སྒང་ལ་ར་ད། ཨ་ནི་ང་རང་གི་ཊིམ་ངེད་ཀྱི་འགོ་ཁྲིད་དགོས་ར། ཨང་ཀི་དང་པོ་ལེན་ཐེངས་མ་གཅིག་ད་ར། ཐེངས་མ་གཉིས་ཨང་ཀི་དང་པོ་ལེན་ཐེངས་མ་གཅིག་ཀི་ལེར་ཆགས་མ་སོང་། ཐེངས་མ་གཅིག་ད་ཨང་ཀི་དང་པོ་100%ནས་100་ཆགས་སོང་། ཡིན་ནའི་བའི་པི་འདི་ཕྱིས་ར་མ་བི་ཕྱིས་ངོ་ཅན་ངོ་ཅན་ཕྱིས་ང་ཚོ་མ་གཡུར་ད། 100%ནས་100་རེད་ད། དེ་ཀྲུ་བི་ཀ་སི་མི་ལ་སྐད་ཆ་དྲིས་ད་ཀ་ར་ཊི་ཊིམ་ལ་རོ། ཨ་ནི་ང་དམག་མི་མ་རྩ་དགོངས་ཞུས་ཚར་ནས་རྗེས་མ་དེ་ལ་ཨ་ནི་ཁོང་ཚོ་ཨང་ཀི་དང་པོ་ལེན་ཤག་རོ། དཔེ་མི་སྲིད་དགའ་སོང་། ང་རང་གི་རྩེད་མོ་རྩེ་ཤུགས་རེ་ང་ལ་ཨང་ཀི་དང་པོ་ལེན་ཐུབ་མ་སོང་རོ། དྲང་པོ་ཤོད་འདི་ག་དུ་ལ་ཀོ་ཆི་བའི་ཁ་དུ་ལ་ཨང་ཀི་གཉིས་པ་ད་ཐེངས་མ་གཉིས་གསུམ་ལེན་ཤག་ངེད་ཀྱི་འོག་ལ་ད་ངེད་ཀྱི་ཀོ་ཆི་དྲང་པོ་ཤོད་ར། ངས་ག་རང་ང་རང་སྤུ་གུ་དེ་ག་ལ་ག་དུས་ནས་བསླབ་བྱ་རྒྱག་གི་ཡུ་ནིཊ་གི་ཞབས་འདྲེན་མ་ཞུ་ཨ། སྒེར་གྱི་ཞབས་འདྲེན་མ་ཞུ་ཨ། འཁྲུག་པ་མ་རྒྱག་ཚང་མ་མཉམ་དུ་འཆམ་པོ་བྱེད་དགོས་ད། ད་རྩེད་མོ་ལོ་དང་པོ་དང་པོ་དེ་བ་རྩེ་དུས་རོ་སྣ་ཐོན་དུས་ར་ཨ་ནི་ཤོར་སོང་ན་རླུང་ལངས་ངར་སྐད་སྐད་ཨེ་འདྲ་བྱེད་ཀྱི་འདུག་རོ། ཡིན་ནའི་རྩེད་མོ་རྩེ་མཁན་རྙིང་པ་ཆགས་ཆགས་ཆགས་བྱེད་དུས་ཨ་ནི་རྩེད་མོ་རྩེ་མཁན་ཚང་མ་མཉམ་དུ་འཆམ་པོ་ཆགས། ག་བ་འགྲོ་ནའི་ངོ་ཤེས་པ་ཡོད་རྒྱུ་རོ། ཨ་ནི་ཧ་ཧུ་གྲོགས་པོ་མང་པོ་ཆགས་ཨེ་འདྲ་བྱེད་ཀྱི་འདུག་རོ། དེ་འདྲ་ཡིན་དུས་ད་ལྷན་རྒྱས་ཚོ་དགོངས་པ་བཞེས་ཡ་རེད། ད་ང་ཚོ་རྩེད་མོ་འདི་ཡར་རྒྱས་བཏང་ཡ་གི་དུས་ཚོད་རེད་ར། ད་ལྟ་འདི་པར་ལ་ཡ་ད་ཁ་ལོ་ལོ་གཉིས་གསུམ་ཞིག་འགྲོ་སོང་ཟིང་ཆ་ཚ་པོ་འགྲོ་བྱེད་རོ། སྔོན་མ་ང་ཚོ་ཕོ་གསར་ཡིན་པའི་ཁ་ཐུག་ལ་ར་ང་ཚོའི་གི་སྔས་ཀྱི་མི་དེ་ཚོ་ཕོ་གསར་ཡིན་པའི་ཁ་ཐུག་ལ་ད་རྩེད་མོ་རྩེ་ན་འཁྲུག་པ་ཡོད། ད་སྤོ་ལོ་གང་ལག་རྩེད་སྤོ་ལོ་རྒྱག་ནས་རྐང་རྩེད་སྤོ་ལོ་རྒྱག་ནས་དེ་ད་དེའི་ཁ་ཐུག་ནི་ཝོ་ལི་བོལ་ལ་ཚང་མ་རྩེས་འཁྲུག་པ་ཡོད་འགྲོ་རེད། གེང་གེང་ད་འདི་ཀེམ་ཀེམ་གུ་རུབ་འཁྲུག་པ་རྒྱག་དེ་འདུག་འདི་གཞིས་ཆགས་ཚང་མ་ལ་སྔོན་མ་འདུག་ད་ཕྱིས་སུ་འགྱུར་བ་ཞེ་པོ་ཞིག་འགྲོ་ཡར་རྒྱས་འགྲོ་འགྲོ་ཤག་བསམ་བསམ་འདྲ་བོ་ཞིག་བྱུང་ར། ད་ཡར་རྒྱས་འགྲོ་མི་འདུག་ཡར་རྒྱས་ཀྱི་རྣམ་པ་དེ་ཕྱི་དངོས་པོ་གཅིག་པོ་རྣམ་པ་ཕྱི་དངོས་པོ་གཅིག་པོ་ཅིག་ཡར་རྒྱས་འགྲོ་མ་གཞི་ད་ནང་གི་སེམས་དེ་ཕལ་ཆེར་ཡར་རྒྱས་འགྲོ་མེད་པའི་བཟོ་འདྲ་བོ་ཞིག་འདུག་ར། ཨ་ནི་ང་རང་ཚོ་གཞས་མང་པོ་ཉན་གྱི་ཡོད། གཞས་དེ་ཚོ་ནང་ལ་ཡ་ཨ་ནི་གཅིག་སྒྲིལ་གྱི་སྐོར་དང་མཐུན་ལམ་གྱི་སྐོར་དང་དགའ་པོའི་སྐོར་དང་སྐྱིད་པོ་བྱེད་སྐོར་དང་ཨེ་འདྲ་རྐྱང་རྐྱང་ཞིག་མང་པོ་ཞིག་བཏང་འོང་གི་འདུག་ར། ཨ་ནི་འདི་འདྲའི་སྐབས་དུ་ད་ཁ་ལོ་ད་ལྟ་ཕ་གི་ལ་ཡ་ད་ཟིང་ཆ་ཐེབས་པའི་ཁ་ཐུག་ལ་ཡ་དེ་ཚོ་ཚང་མ་སྔོན་ནས་སེམས་པ་ནང་སྒོམ་དགོས་ར། དེ་ཚོ་ཨེ་འདྲའི་འཁྲུག་པ་བརྒྱབ་ཟིང་ལངས་བྱེད་ཡ་མ་རེད་བ། ད་རྩེད་མོ་འདི་ད་ཡ་ཡོད་གལ་ཆེན་པོ་ར། GCM་ལབ་ཡ་དེ་མ་འོངས་པ་ལ་ཡ་བོད་རང་བཙན་ཐོབ་པ་ཡིན་ནའི་GCM་གི་རྩེད་མོ་འདི་ད་ང་ཚོ་བོད་རྒྱལ་ཁབ་ཆེན་པོའི་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་བྱེད་ས་སྡིངས་ཆ་མཐོ་ཤོས་གལ་ཆེ་ཤོས་རྩ་ཆེ་ཤོས་ཤིག་ཆགས་ཡོད་རེད་ད། འདི་ནང་ལ་ཚུད་ལ་ད་རང་བཙན་ཐོབ་པ་ཡིན་ན་ད་དཀའ་ལས་ཞེ་པོ་ཞིག་རེད་མི་འདུག་ད་ང་ཚོ་གི་ལོ་ཚོད་འདི་གི་ལོ་ཆུང་བ་ལ་ཡ་མིག་ལྟོས་གསར་བ་ཞིག་སྟོན་རེད་ར། ད་ད་ལྟའི་གི་ལོ་ཚོད་སྤུ་གུ་འདི་གའི་གི་མཇུག་མ་ཡོང་བསྡད་མཁན་སྤུ་གུ་འདི་ཚོ་ལ་ད་མིག་ལྟོས་ཡག་པོ་ཞིག་སྟོན་གལ་ཆེན་པོ་ཞེ་པོ་ཅིག་རེད་མ་གཞི་རོ། འདི་མེད་ན་ད་ང་ཚོ་བོད་སྤྱི་པའི་གི་བདེན་མཐའ་གསལ་ཐུབ་ཡ་དང་། ཨ་ནི་བོད་པ་ཚང་མ་གཅིག་སྒྲིལ་ཡོང་ཡ་འཆམ་པོ་ཡོང་ཡ་མཐུན་ལམ་ཡོང་ཡ་ལམ་འགྲོ་རྒྱུག་ཡ་རོ། ཕལ་ཆེར་ཡོང་གི་མ་རེད་བསམ་གི་འདུག་ངས་དེ་འདྲ་བྱས་པ་ཡིན་ན་ད་བྱེད་སྟངས་དེ་ད་དཔེ་མི་སྲིད་ཐབས་སྐྱོ་སེམས་པ་སྐྱོ་རེད་ཤག་དངོས་གནས་ཁོ་རང་། ཏིས་ཅིག་ཡིད་ཐང་ཆད་མཁན་འདྲ་བོ་ཅིག་བྱེད་འདུག་ར། སེམས་ཀྱི་གཏིང་ནས་སྐད་ཆ་ཤོད་ཀྱི་ཡོད་ད་ངས་ལྷན་རྒྱས་ཚོ། ད་དེ་འདྲའི་མ་གནང་རོགས་བྱེད། དངོས་གནས་ཁོ་རང་མང་དྲགས་པས་ཚེ་དང་དགེ་སྦྱོར་འདྲ་བོ་ཆགས་སོང་། ད་ག་རེ་བྱས་ནས་དེ་འདྲ་བྱེད་བསྡད་ཡོད་རེད་ད། བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ང་ཚོ་ཚང་མ་འགྲིག་ཐག་ཆོད་འདྲ་བོ་ཞིག་ད་ཆགས་བསྡད་ཡོད་ད། ཨ་ནི། ཡུ་ཊུབ་བཟོ་མཁན་འདི་ཚོ་ལས་ཨ་ནི་ཁོ་རང་ད་ཁ་ཤས་འཚོ་བ་ཆེད་དུ་བཟོ་གི་ཡོད་རེད། ཁ་ཤས་དྲན་རྟེན་ཆེད་དུ་བཟོ་གི་ཡོད་རེད། ཁ་ཤས་དུས་ཚོད་སྐྱེལ་ཡ་ཆེད་དུ་བཟོ་གི་ཡོད་རེད། ཨ་ནི་འདི་ཚོ་ལ་ཡང་དགའ་མི་དགའ་མདོག་ཐོག་ནས་སྡུག་རིང་ངན་རྫས་བྲིས་རོགས། ཨ་ནི་རྦད་ཁོ་རང་མི་སེམས་ཤུགས་བཅག་རོགས། མི་ལས་ཀ་བྱས་ཉོབ་སྐྱོ་བཟོས། མི་གི་པེ་ཤེན་སི་དེ་བརླག་བཅུག་ཕ་གི་དེ་ཁ་གྲག་ཡོང་དུས་ཡང་ཕ་གི་དེ་རྦད་ཁོ་རང་དམའ་འཇོག་ཆེ་སྡུག་ཅག་ཡོད་རེད། དེ་འདྲ་ལབ་ཀྱི་འདུག་མི་དང་མི་གཤིབ་ཡོད་མ་རེད་ང་ཚོ། བརྙན་ཐུང་བཟོ་མཁན་སུ་ཅིག་འདྲ་ཅིག་ནས་རེད། རྩེད་མོ་རྩེ་མཁན་སུ་འདྲ་ཅིག་ནས་རེད། ཡང་ཐོབ་རྒྱག་འོ་ཅག་མི་ཅིག་ངར་སྐད་སྐྱེན་འཁྲུག་པ་རྒྱག་ག་འགྲོ་རེད་ར། དེ་ཚོ་ཚང་མ་ལ་ཡང་ལྕག་བརྡབ་བྱ་དུས་ག་ནས་དངོས་གནས་སུམ་མི་དེ་མདུན་ལམ་ཚང་མ་མེད་པ་བཟོ་བའི་དེ་ཐབས་ཤེས་དེ་འདྲ་བཏང་གི་འདུག་ཁ་ཤས་ཅིག་ག་རེ་ད་རྐང་བཙུགས་ནས་ཐད་ཀར་འདི་ལས་ཀ་བྱེད་དགོས་ད་རོ། རྒྱ་གུང་ཁྲན་གྱི་ལས་ཀ་བྱེད་མཁན་རིགས་གཅིག་འདི་འདྲའི་རྐང་བཙུགས་ནས་བཟོ་དགོས་ད། བོད་པ་མི་ཡར་ལངས་མཁན་བཅུག་ར་ལངས་མ་བཅུག་ཡི་ཐབས་ཤེས་བཏང་དགོས། འདི་ཚོ་ཚང་མ་ངོ་ཤེས་པ་བྱེད་དགོས། དཀྲོག་གཏམ་བརྒྱབ། སྤྱི་ཚོགས་ནང་ཟིང་ཆ་བསླངས། འཁྲུག་པ་བསླངས། བོད་པའི་ཞབས་འདྲེན་བོད་མི་ཞབས་འདྲེན། རྒྱ་གར་བཙན་བྱོལ་ནང་ང་ཚོ་བསྡད་རེད་ད་དེ། རྒྱ་གར་ཨོ་ཕི་ཤལ་རེ་ཕ་རི་ལ་ལག་པ་བརྐྱངས་འགྲོ་ན་ད་དཔེ་མི་སྲིད་ཐབས་སྐྱོ་བོ་ར་དངོས་གནས་ཁོ་རང་། རྒྱ་གར་གཞུང་རྒྱ་གར་མི་མང་ག་འདྲའི་བཀའ་དྲིན་ཆེན་པོ་རེད། གལ་སྲིད་རྒྱ་གར་གཞུང་དང་མི་མང་གིས་མ་དགའ་བྱས་ན་ང་ཚོ་བོད་པ་ལ་ག་བྱེད་ཀྱི་ཡིན་པས། རོ། དེ་ཚོ་ཚང་མ་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་། ལྷན་རྒྱས་ཚོ་དགོངས་པ་བཞེས་བྱེད་རོགས། ཕ་མ་ཡིན་ནའི་སོ་སོ་སྤུ་གུ་ལ་བསླབ་བྱ་བརྒྱབ། དེ་ནི་སྤུ་གུ་དེ་མནའ་མཐུན་མཐུན་དང་སྤུ་གུ་དེ་ག་ལ་བོར་ད། དཔེ་རྒྱ་འདྲེ་ཚ་བོ་དང་ཕ་མའི་ཁ་ལ་མ་ཉན་མཁན་རིགས་དེ་འདྲ་ཡིན་ན་རོ། རྩེད་མོ་རྩེ་ག་ལས་མ་བཏང་ན་ཡག་པོ་ཡོད་ད་དངོས་གནས་ཁོ་རང་། རྐྱེན་ཆག་སྒོ་ག་དུས་ནས་འཕྲད་སྲིད་ཀྱི་རེད་བ། རྐྱེན་ཆག་སྒོ་སྡུག་ཅག་དེ་འདྲ་འཕྲད་ན་ནི། ག་བྱེད་ཀྱི་ཡིན་པས་ར། དཀའ་ངལ་ཆེན་པོ་ཆགས་ཚར་བ། ནང་མི་ལ་དཀའ་ངལ། སྡོད་མཁན་ལ་དཀའ་ངལ། ད་ཤི་མཁན་ད་ཤི་ཚར་གི་ད། ར། ཨ་ནི་ལྷག་བསྡད་ཡོད་དུས་ཚོ་སེམས་ལ་སྡུག་བསྔལ་ག་ཚོད་ཡོད་ར། ཨ་ནི་ཞབས་འདྲེན་ག་ཚོད་ཆགས་ར། མི་ཚེ་ནི་མི་ཚེ་དྲན་པ་བརྗེད་ཀྱི་མ་ར། སྤུ་གུ་གསོས་གསོས་གསོས་སྤུ་གུ་འདི་ག་ཆེན་པོ་ཆགས་དུས་ག་ནས་ཨ་ནི་དེ་འདྲའི་ནང་ཚུད་བྱས་རྐྱེན་ཆག་སྒོ་ཆེ་ན་ག་བྱེད་ཀྱི་ཡིན་པས། ང་མི་སེམས་ཤུགས་ཆེན་པོ་ཞེ་པོ་ཅིག་དངོས་གནས་ཁོ་རང་ད་ཚོད་རོ་ཏོག་ཙམ་སེམས་ཤུགས་ཆག་བསྡད་ཡོད་ར། ད་ང་ཚོ་མི་ལ་ད་ག་ཚོད་ལབ་ནས་ཆོ་མི་འདུག་བསམ་བསམ་ཞིག་སེམས་ནང་ལ་ཨེ་འདྲས་ཞིག་མཐོང་སོང་། ངེད་ཀྱི་མི་དེ་འཚོ་བ་གི་དེ་འདྲའི་རང་བཞིན་ལས། ཨ་ནི་ཁ་ལ་བོར་ད་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་མ་མྱོང་རྒྱུ་མི་དེ་འདྲ་མེད། དམག་མི་ནང་ལ་བསྡད་དུས་རོ་དམངས་ལ་ཡང་ཕན་ཡག་གི་ཐབས་ཤེས་ག་བྱེད་དགོས་འདུག་དམངས་ལ་ཐོབ་ཐང་མ་རག་རྒྱུ་དེ་ཚོ་རག་ཡ་ཆེད་དུ། ག་འདྲས་དཔོན་པོ་ལ་རྩོད་དགོས་འདུག་ གཉེར་པ་ལ་རྩོད་དགོས་འདུག་ཐབ་ཚང་ནང་བསྡད་མཁན་ཁ་ལག་བཟོ་མཁན་བོ་ཟེར་ནས་ཁོ་ཚོ་ལ་ག་འདྲས་རྩོད་དགོས་འདུག་ཏག་ཏག་ལས་ཀ་མ་བྱེད་ན། ཨིན་ཌི་ཡ་གི་ཁྲིམས་དང་སྒྲིག་གཞི་སྒང་ལ་དཔེ་ཁོ་རང་ཤར་རྒྱག་འགྲོ་མཁན་དེ་འདྲ་ཡིན་པ། དཔེ་ཁ་རི་ཁ་ཐུག་དྲང་པོ་དྲང་བཞག་མ་བིན་བྱེད་མཁན་ལས་ད་ཁྱོན་ནས་ཁོ་རང་དགའ་གི་མེད། ལོ་ཆུང་དུས་ག་ནས། ད་ག་ནང་བཞིན་འདི་དུས་ཚོད་ལ་ལག་པ་གི་རྡེའུ་གཞུ་ཡོང་ནས་ཁོ་རང་ད་རྩེད་མོ་རྩེ་མཁན་རང་རེད་བ། ཡིན་ནའི་ད་ལོ་ཡར་ཡར་ཡར་སླེབས་རོགས་བཟོད་སྒོམ་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་འདུག་ར། དེ་འདྲ་ཡིན་དུས་རྣམ་པ་ཚོ་ཏིག་ཅིག་ད་བཟོད་སྒོམ་བྱས་ནས་ལས་ཀ་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ར། ཨ་ནི་ཉི་མ་ཇི་སེམས་དགའ་འདུག་ང་ལ་སྡུག་ཅག་ཞེ་པོ་དེ་འདྲ་ལ་དེ་ནས་ཁ་པར་སླེབས་བྱས་དཔེ་ཁོ་ར་ཞེ་པོ་བརྙས་བཀོ་མཁན་བྱུང་སོང་ར། ཁ་ཤས་ཅིག་ལ་ཕར་ལན་བརྒྱབ་ར། ཨ་ནི་གཙོ་བོ་དེས་ཁོ་ཚོ་མི་འདོད་ཡ་རྗེས་ལ་ང་ག་འདྲ་ཡོད་མེད་ཏིས་ཞེས་ཧ་གོ་ད་ཁོ་ཚོ་གིས། ཡང་སྡུག་ག་ཕྱོགས་ནས་ལབ་ཀྱི་མེད་ད། ཡག་ག་ཕྱོགས་ནས་ངེད་ཀྱིས་ལས་ཀ་ག་རེ་བྱས་ཡོད་རེད། ག་ཚོད་བྱས་ཡོད་རེད་ར། ཕན་ཌི་རེ་ཛིང་ག་ཚོད་ངེད་ཀྱིས་བྱེད་ཐུབ་ཡོད་རེད། ངེད་ཀྱི་བརྒྱུད་ནས་ར་སྦྱིན་བདག་ག་ཚོད་རག་ཡོད་རེད། ད་ག་ནང་བཞིན་སློབ་གྲྭ་དགེ་རྒན་ཕ་མ་འཐུས་མི་བྱེད་དུས་ག་ནས་དངུལ་ག་ཚོད་ཞིག་ངེད་ཀྱིས་བསགས་ཡོད་རེད་ར། ང་ཚོ་དཀའ་ལས་རྒྱག་བྱས་ཚོགས་པ་དེ་གིས། ཡང་ང་གཅིག་པོ་དཀའ་ལས་རྒྱག་ཡིན་ལབ་དགོས་མ་རེད། ད་ང་ཚོ་ཚང་མ་མཉམ་རུབ་ཕྱོགས་ནས། ཡིན་ནའི་གཙོ་བོ་དེ་ད་ཅིག་དང་པོ་འགོ་བཙུགས་མཁན་འདྲ་ཞིག་ད་འགོ་ར་ག་རེ་ཡིན་ནའི་ར། ཨ་ནི་འདི་ཚང་མ་ངེད་ཀྱི་འདུག་ད། ང་རང་གི་སྐད་ཆ་དྲིས་ས་ལམ་སྟོན་ཞུ་ས་དེ་འདྲ་ར་ཁོ་ཚོ་འགྲམ་ནས་ལམ་སྟོན་ཞུས། དེ་ནས་ང་རང་གི་འདུག་བྱས་སོ་སོའི་ཐོག་ནས་ལས་ཀ་བྱས་ར། ཕན་དངོས་གནས་ཁོ་རང་སའུཐ་ཀབ་ཧོན་སུར་ལ་དང་པོ་རྩེ་རེད། ཕན་རེས་གྲ་མ་བྱས་ར། རྩེད་མོ་ཚོགས་ཆུང་གིས་ང་ལ་འབོད་སྐུལ་ཞུས་སོང་། ད་ག་ནང་བཞིན་བརྙན་ཐུང་བཟོས་བྱས་དངོས་གནས་ཁོ་རང་ད་ཕན་གྲངས་ཀ་དེ་ཚོ་ལབ་ཀྱི་མེད་ར། དེ་ཁ་ཐུག་ལ་ཤུགས་ཆེན་པོ་རེད། དེ་ནས་GCM་ཚོ་རེད། འདི་ཁ་ཐུག་བརྙན་ཐུང་བཟོ་རྒྱུ་བྱུང་། GCM་ལ་སྦྱིན་བདག་དཔེ་ཡག་པོ་རག་རེད། ཨ་ནི་ལས་ཀ་ཡི་ཁོང་ཚོ་མཉམ་དུ་གང་ཐུབ་ཐུབ་འདྲ་འདྲ་བྱས་ར། སྤུ་གུ་གཉིས་ཡོད་དུས་ག་ནས་ཏིས་ཅིག་དུས་ཚོད་རག་ཡ་ཁག་པོ་རེད། ཡིན་ནའི་ཆར་པ་རྒྱག་ནའི་རེད། ཉི་མ་ཤར་ནའི་རེད། ཁོང་ཚོ་མཉམ་དུ་འདྲ་འདྲ་རོགས་པ་བྱེད་ག་འགྲོ་ཡི་སེམས་ཤུགས་ཀྱིས་ཧོན་སུར་རབ་རྒྱས་གླིང་རྩེ་གོ་རེད་ལན་ར། ཨོ་དེ་འདྲ་རེད། ཨ་ནི་ད་འདི་ཚོ་ཚང་མ་བཤད་བྱས་ཡོད་བཤད་ནས་ཆོ་མི་འདུག་མ་རེད། མ་ཤེས་རང་ཤེས་འདྲ་བོ་ཞིག་དེ་རིང་ང་ཐུག་སོང་ར། འདི་བརྙན་ཐུང་འདི་ངེད་ཀྱིས་བཏང་རྒྱུ་འདི་ལྟ་བྱས་ཡང་མི་དེ་ཚོ་སྡུག་རིགས་ངན་རྫས་ལུང་པ་ཧང་བྲིས་ཀྱི་རེད། འདི་ཚོ་མ་བྲིས་སྔོན་ལ་ང་མཉམ་དུ་གཅིག་གཤིབ། ང་ག་འདྲས་བྱུང་མེད་ར། ངེད་ཀྱི་སེམས་ཤུགས་ག་འདྲས་བྱུང་མེད། དངོས་གནས་ཁོ་རང་བོད་མི་རིགས་ཀྱི་ལ་རྒྱ་ཐོག་ལ་ཨ་ནི་ག་དུས་ནས་ཅིག་དུས་རྣམ་པ་ཀུན་ཏུ་ང་ལས་ཀ་ག་བ་ནང་ལ་བྱེད་ཀྱི་ཡོད་ནས་འདི་འདྲའི་སྒང་ལ་ཡ་ཨ་ནི་སེམས་ཤུགས་སྤར་ཡ་ར། འདི་འདྲའི་སྒང་ལ་ཡ་ག་ལོ་ད་ཅིག་གི་ཨ་ཝེར་ནེ་སི་སི་པི་རེ་ཌི་བྱེད་ལ་ད་འདི་འདྲའི་ལས་ཀ་དཔེ་ཤུགས་ཆེན་པོ་བྱེད་ཀྱི་ཡོད་ར། ད་2009་དེ་བ་ནས་ཨ་ནི་ཉི་མ་ཉི་མ་ད་ལྟ་United Nation for Free Tibet་ལབ་ཆོག་དེ་འདྲའི་ནང་ལ་ཨེ་ཌི་མི་སི་ཊ੍ރེ་ཤན་གྱི་ལས་ཀ་བྱེད་ཀྱི་ཡོད་ར། བོད་དོན་སྐོར་ལ་མར་དྲིལ་བསྒྲགས་བྱེད། ད་ཞེ་པོ་བྱེད་མྱོང་། དངོས་གནས་ཁོ་རང་ལ་སོང་། དཔེ་ཞིག་ཐང་ཆད་མཁན་འདྲ་བོ་བྱེད་ཀྱི་འདུག་ད་དེ་འདྲའི་མཐོང་རང་སེམས་པ་ཡི་སྐྱོ་བོ་འདུག་རང་དངོས་གནས་ཁོ་རང་དཔེ་ས་བསམ་གི་འདུག་ད་མི་བདེ། དེ་འདྲའི་འདུག་དྲིན་ཆེན་ཕ་མ་ཚོ་ད་སོ་སོ་སྤུ་གུ་དེ་ག་ལ་ཡང་བསླབ་བྱ་ཡག་པོ་རྒྱག་རོགས་བྱེད་ཞུ་ཡ་ཡིན་ར། དངོས་གནས་ཁོ་རང་། ཨ་ནི་ཕ་མ་ཁ་ཤས་སྤུ་གུ་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད། འཁྲུག་པ་རྒྱག་དུས་ག་ནས་རོགས་རྩེད་ཤོད་དུས་ག་ནས་སྤུ་གུ་རྒྱབ་ལོགས་ལ་ཡང་ཕ་མ་འདྲ་འདྲ་ཆོམ་ལེན་མཁན་དེ་འདྲ་འདུག་ར། འདི་ཚོ་དཔེ་ཐབས་སྐྱོ་བོ་རེད། དངོས་གནས་ཁོ་རང་ལ་སོ། ཨ་ནི་ནམ་ཞག་རྒྱུན་ལྡན་ནས་ཞོགས་ཀས་ལངས་མ་ཎི་བགྲང་འོན་ཆ་ཕུལ་མཆོད་མེ་ཕུལ། དཔེ་ཁོ་རང་དགོན་པ་དེ་བ་ལ་འགྲོ་ཕྱག་འཚལ་ཞབས་བརྟན་ཕུལ་དེ་འདྲ་བྱས་ར། སྤྱོད་པ་དེ་འགྱུར་བ་མ་བཏང་བ་ཡིན་ན་ཨ་ནི་ཆོས་སུ་མི་འདུག་ཆོས་དངོས་པོ་ཡར་རྒྱས་དང་འགྲོ་ཡར་ད་ཕྱི་རྒྱལ་ལ་ཕྱིས་སུ་མང་པོ་སླེབས་བྱས་ཕྱི་རྒྱལ་བཀའ་དྲིན་གྱིས། ད་ནང་དེ་ང་ཚོ་ནང་ཆོས་ལེགས་དོ། ཨ་ནི་རྟག་པ་ཉན་དེ་སྐོར་རྟག་པ་གོ་དེ་སྐོར་བཀའ་སློབ་མང་པོ་ཞིག་རྟག་པ་ཞོགས་ཀས་ནང་ལ་སྐད་ཆེན་པོ་རྒྱག་བཏང་གི་འདུག་ཞལ་འདོན་དེ་ཚོ་སྐད་ཆེན་པོ་རྒྱག་བཏང་གི་འདུག་འདི་ཚོ་གི་དོན་དག་འདི་ཚོ་མ་རྟོགས་བྱས་འདི་གཞི་བཟུང་ལག་ལེན་འདྲ་བོ་ཞིག་བཏང་ནས་ལས་ཀ་བྱེད་ན། ཨ་ནི་མི་ཚེ་ཧྲིལ་པོ་འདི་ནང་ལ་སྐྱིད་པོ་ཡོད་རེད་བསམ་གི་འདུག་ར། ཨ་ནི་རང་ལ་རང་གཞན་གཉིས་ཀ་སྐྱིད་པོ་ཡོང་ཡ་ཞིག་ར། ཨ་ནི་གཞན་ཕན་བྱེད་ཡ་དེ་གཙོ་བོ་གཙོ་བོ་ར། རང་ལས་གཞན་གལ་ཆེ། རང་ལས་རྒྱལ་ཁབ་འདི་གལ་ཆེ་ཡིན་བསམ། རང་ལས་ཀེམ་འདི་གལ་ཆེ་ཡིན་བསམ་ར། རང་ལས་ཕ་གི་ཚོགས་པ་འདི་གལ་ཆེ་ཡིན་བསམ་ནས་ལས་ཀ་བྱེད་པ་ཡིན་ན། འདི་འདྲའི་དཀྱིལ་ལ་ཡ་སོ་སོ་ཏོག་ཙམ་མ་ཞུམ་པ་འདྲ་བོ་དང་སོ་སོ་ལ་གྱོང་རག་པ་འདྲ་བོ་དང་། སོ་སོ་གི་དཔེ་ཁོ་རང་ཨི་གོ་ལབ་འདུག་འདི་འདྲའི་ལ་ཧར་བྱེད་ཀྱི་ཡོད་ན། གལ་སྲིད་ཕ་གི་དེ་ལ་ཕན་གྱི་ཡོད་ན་བཟོད་པ་སྒོམ་མགོ་སྒུར་ར། ཨེ་འདྲ་བྱེད་ཐུབ་པ་ན་ནི་དཔེ་མི་སྲིད་ཡག་པོ་ཡོད་རེད་དྲན་གྱི་འདུག་ར། ད་ངེད་ཀྱིས་ད་གཞན་པ་དམིགས་བསལ་ག་ཞུ་ཡས་མེད། ཨ་ནི་གལ་སྲིད་ངེད་ཀྱི་ཚིག་ལ་ནོར་འཁྲུལ་ཤོར་བ་དང་ད་ལྟ་བརྙན་ཐུང་བཏང་རྒྱུ་འདི་ངེད་ཀྱི་ཐད་ཀར་ཡང་ཕ་གི་མི་དེ་ཚོ་ལ་ཡང་དམའ་འཇོག་བྱེད་སྡུག་ཅག་བསམ་ནས་ཡང་བརྙན་ཐུང་བཀྲམ་བྱེད་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད། འདི་ང་ཚོ་བོད་མི་སྤྱི་ཚོགས་ནང་ལ་ད་འགྱུར་བ་ཞིག་བཏང་དགོས་འདུག་བསམ་བློ་གལ་ཆེན་པོ་རྒྱ་ཆེན་པོ་ཞིག་བཏང་རོགས། དགོངས་པ་ཡག་པོ་བཞེས། ཨ་ནི་ག་འདྲས་བྱེད་དགོས་འདུག་མ་འོངས་པ་ལ་སོ་སོ་སྤུ་གུ་དེ་གས་ལ་ད་བསླབ་བྱ་བཟང་པོ་རྒྱག་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ར། སྤུ་གུ་བཟང་པོ་བཟོ་དགོས་ཡ་དེ། ཨ་ནི་འཁྲུག་པ་མ་རྒྱག་ཡ་ཞིག་ད་སྤུ་གུ་ལ་གཙོ་བོ་དེ་མི་ལ་འཁྲུག་པ་མ་རྒྱག་མ་འཛིང་ང་མི་ལ་མ་ཞུ་བ། ཨེ་འདྲ་རྐྱང་རྐྱང་ང་རང་སྤུ་གུ་ལ་ལབ་ཀྱི་ཡོད་ར། ངའི་ཕ་མ་གིས་ད་ག་རང་ལབ་ཀྱི་སོང་། ཡིན་ནའི་བརྙས་བཅོས་མང་པོ་བཤད་དུས་ར་ཨ་ནི་བཟོད་པ་སྒོམ་ཐུབ་མི་འདུག་སྣ་ཐོན་དུས་ཆགས་ཡ་ཅིག་ཡོད་ར། འདི་ང་ཚོ་ག་འདྲས་ཆགས་སོང་ཟེར་ན་བརྙས་བཅོས་བཤད་མཁན་མང་དྲགས་ནས་དུས་ཚོད་གཅིག་ལ་ར། ཨ་ནི་ནང་ལ་སླེབས་དུས་ཕ་མ་གིས་བཀའ་བཀྱོན་བཏང་། ཕྱི་ལོགས་འགྲོ་དུས་མི་གིས་བརྙས་བཅོས་བཤད། ཨ་ནི་བརྙས་བཅོས་བྱེད་ས་དེ་ལ་ཕར་ལན་ཅིག་བརྒྱབ་ན་ནང་ལ་སླེབས་དུས་ག་ན་བཀའ་བཀྱོན་ཞིག་བཏང་རྡུང་བྱེད་དུས་རོ། ཨ་ནི་ཡར་དགའ་རོགས་ཆེན་པོ་བྱེད་དུས་སེམས་ནང་གཏིང་ནས་སྡུག་ཅག་ཞིག་བསྡད་ཀྱི་འདུག་ར། འོ་དེ་ཡང་ཕ་མ་དེ་ཚོ་ཏིས་ཅིག་བསམ་བློ་བཏང་བ་ཞིག་ར། ཨ་ནི་སྤུ་གུ་འདི་ག་འདྲས་སེ་སྐྱོང་དགོས་འདུག་ར། ཨ་ནི་འདི་འདྲའི་སྤྱི་ཚོགས་ནང་ལ་བརྡབ་གསིག་བསླང་མཁན་དེ་འདྲས་དང་ཞབས་འདྲེན་ཞུ་མཁན་དེ་འདྲས་ཆགས་པ་ཡིན་ན། ཨ་ནི་ང་ཚོ་སྤུ་གུ་སྐྱེས་ར་ཆང་ས་བརྒྱབ་དཀའ་ལས་བརྒྱབ་སྤུ་གུ་སྐྱེས་སྤུ་གུ་ཆེན་པོ་ཆགས། ཨ་ནི་བོད་གཞུང་ལ་ཕན་མ་ཐོགས། སྤྱི་པ་ལ་ཕན་མ་ཐོགས། ནང་མི་ལ་ཕན་མ་ཐོགས་དེ་སྤུ་གུ་དེ་འདྲ་ཆགས་པ་ཡིན་ན་ཨ་ནི་ཆོས་སུ་ཁྱད་མི་འདུག་བསམ་གྱི་འདུག་ར་ངེད་ཀྱིས། གཙོ་བོ་དེ་ནམ་ཞག་རྒྱུན་ལྡན་ནས་ཁ་ལོ་ད། ང་ཚོ་ནང་པ་སངས་རྒྱས་པ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ལབ་དགོས་རེད། ད་ཆོས་སྐོར་ལ་ད་ང་ཚོ་འགྲེལ་བཤད་རྒྱག་ཡ་དེ་འདྲ་ཤེས་ཀྱི་དེ་འདྲ་ཡོད་མ་རེད། དངོས་གནས་ཁོ་རང་། གཙོ་བོ་དེ་ད་སེམས་པ་བཟང་པོ་བྱེད་དགོས་ཡ། ཡ་རབས་སྤྱོད་བཟང་བྱེད་ཡ་རོ། མི་རིགས་ཀྱི་ཞབས་འདྲེན་མ་བྱ་ཡ། སྤྱི་ཚོགས་ཀྱི་ཞབས་འདྲེན་མ་བྱ་ཡ་རོ། ཨ་ནི་སོ་སོ་གི་སྐད་དང་ཡི་གེ་ཆོས་དང་རིག་གཞུང་འདི་ཚོ་རོ། ཨ་ནི་ལ་ཡ་གུས་ཞབས་བྱེད་དགོས་ཡ་རོ། ཨ་ནི་འདི་ཚོ་སྤུ་གུ་ལ་ག་ཚོད་བསླབ་ཐུབ་པ་བསླབ། ད་སོ་སོ་གི་དུས་ཚོད་ལ་ད་འཕྲོ་བརླག་འགྲོ་ཚར། ང་ཚོ་སློབ་སྦྱོང་ཞེ་པོ་དེ་འདྲ་ཆགས་ཡོད་མ་རེད། དེ་ཡིན་ནའི་སྤུ་གུ་དེ་ལ་དངོས་གནས་ཁོ་རང་ཡག་པོ་ཅིག་བཟོ་དགོས། བོད་མི་རིགས་ལ་ཕན་ཐོགས་ཅིག་བཟོ་དགོས། མ་འོངས་པ་ལ་བོད་མི་རིགས་ཀྱི་ལ་རྒྱ་དོན་དག་ལ་ལས་ཀ་བྱེད་མཁན་ཞིག་བཟོ་དགོས། བཙན་བྱོལ་གཞུང་ནང་ལས་ཀ་བྱེད་མཁན་ཞིག་བཟོ་དགོས། ཨེ་འདྲའི་འདྲ་བོ་ཅིག་བསམ་བློ་འཁྱེར་ནས་ལས་ཀ་བྱེད་པ་ཡིན་ན། ཨ་ནི་ཚགས་ཚུད་པོ་ཡག་པོ་ཅིག་ངས་ཡོང་གི་རེད་དྲན་གྱི་འདུག་ར། ཨེ་འདྲ་བྱས་པ་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་རེད་འདྲ་བོ་ཅིག་ངས་དྲན་གྱི་འདུག་ར། ངས་དེ་རྒྱབ་ལོགས་ནས་བོད་ཀྱི་དར་ཆ་བཞག་འདུག་ཨ། འདི་ལ་ཡ་གཞི་བཞག་བྱས་འདི་ལ་ཡ་གུས་ཞབས་ཀྱི་ཐོག་ནས་ཨ་ནི་ངེད་ཀྱི་དེ་རིང་བརྙན་ཐུང་འདི་བཟོ་བའི་རྒྱུ་མཚན་དེ་འདི་ཡིན་ར། ཨ་ནི་ང་ཚོ་ཚང་མ་གིས་གཟབ་གཟབ་སིག་སིག་ཧུར་ཐག་འབར་ཐག་བྱེད་དགོས་ཡ་འདི་ད་གལ་ཆེན་པོ་ཞེ་པོ་ཞིག་འདུག་ར། གཙོ་བོ་འཆམ་མཐུན་གཅིག་སྒྲིལ་ར། ཨ་ནི་དམིགས་ཡུལ་བརྟན་པོ། འོ་དེ་འདྲ་ཅིག་ད་བསམ་བློ་བཏང་ནས་ཨ་ནི་ཚང་མ་ལོག་གི་ཕྱག་ལས་གནང་རོགས་བྱེད་ལབ་ཡིན། ད་སེམས་ཤུགས་རང་གི་ཐོག་ནས་འདུག་ལབ་ཀྱི་ཡོད་རྣམ་པ་ཚོ་ལ་རོ། ཨ་ནི་དམིགས་བསལ་གྱི་སློབ་སྦྱོང་འདི་འདྲའི་ཞེ་པོ་མེད། དངོས་གནས་ཁོ་རང་རྒྱུ་དཔལ་འབྱོར་རྫིག་པོ་འདི་འདྲའི་མེད་རོ། རྒྱུ་དཔལ་འབྱོར་ཧ་ལས་པ་རྫིག་པོ་ཡག་པོ་འདི་འདྲའི་ཆགས་སོང་ན་ད་ངས་ད་དངོས་གནས་ཁོ་རང་ག་བ་ག་ས་ལ་རོགས་པ་བྱེད་པ་དྲན་གྱི་འདུག་ར། ཡིན་ནའི་ཨེ་འདྲའི་བྱེད་ཐུབ་ཡ་གི་ནུས་པ་མེད་དུས་ར། སེམས་ནང་བསམ་པ་ཙམ་གྱིས་དགེ་བ་ཡོད་ལབ་ཀྱི་འདུག་ཨ་ནི་དགེ་བ་ཏི་སི་ས་རོ། འོ་དེ་འདྲའི་འདྲ་བོ་ཞིག་རྣམ་པ་ཚོ་གཞན་པ་མཐའ་མ་དེ་ངས་ད་ག་སེ་འཇོག་ཞིག་ལབ་པ་ཡིན་ར། ཨ་ནི་སྤུ་གུ་གི་ཁབ་རྐུ་མ་རྒྱག་དུས་ག་ནས་ཨ་མས་ཀྱི་ཐོ་ཨ་དཔེ་ཡག་པོ་རེད་ལབ། དེ་ནས་སྒོ་ང་རྐུ་མ་རྒྱབ། བྱ་དེ་རྐུ་མ་རྒྱབ། ཁ་ཚ་ནས་མི་བསད་ཨ་མ་བསད་བྱེད་མཁན་ཆགས་དགོས་ལབ་འདུག་དེ་འདྲའི་དུས་རྣམ་པ་ཚོ་ཚང་མ་སོ་སོ་སྤུ་གུ་དེ་གས་ལ་ཡང་བསླབ་བྱ་ཡག་པོ་རྒྱག་དགོས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཕྱི་ལོགས་ལ་འགྲོ་དུས་རོ། ཨ་ནི་འདི་མ་བྱས་པ་ཡིན་ན་ད་ང་ཚོ་འཐུས་ཤོར་ཆེན་པོ་འགྲོ་ས་རེད་བསམ་གྱི་འདུག་ངེད་ཀྱིས། ད་ག་རང་ཡིན་མཚམས་བཞག་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་། ཚུལ་ལས་ནོར་འཁྲུལ་ཡོད་ན་དགོངས་དག་ཐུགས་བདེན་ཞུ་ཡས་ཡིན། ཚང་མ་ལོ་ལ་ཡ་བོད་རྒྱལ་ལོ་ཞུ་ཡས་འདུག།